གཅིག་ལ་ཡུལ་གཞན་པའི་དྲོ་སྐྱིད་ཀྱི་འཚོ་བ། དྲིན་ཆེན་ཕ་མ། ཡོད་ཚད་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱས་པ་རེད། བོད་ནང་ལོགས་ལ་བཞུགས་པའི་སྤུན་ཟླ་ཁྱེད་རྣམས་ལ་རང་དབང་ཡོད་མ་རེད། ཁྱེད་རྣམས་ལ་ཡོད་པའི་རང་དབང་དེ་ནི། ཆང་རག་ལ་རོལ་བྱས་ཤོ་སྦག་རྩེ་རྒྱུ། གླུ་གར་ལ་རོལ་བྱས་ནང་མ་དང་མཚན་ཚོགས་ལ་སྤྲོ་རྒྱུ་དེ་རེད། དེ་མིན་གྱི་ཁྱེད་རྣམས་ཀྱི་ལག་ཐོག་ཁ་པར་ནང་། ད་ལྟ་ཁྱེད་ལ་ཡུལ་གཞན་པའི་དྲོ་སྐྱིད་ཀྱི་འཚོ་བ། ཁ་ཁུ་སིམ་པོ་འཇིག་རྟེན་གྱི་མཚན་མོ་ཞིག་ལ། ཁྱེད་ཉིད་དལ་འཇགས་ཁེར་དུ་ཡལ། སྒོ་ཁྱི་གཉིད་དུ་ཡུར། ཁྱིམ་བདག་མལ་དུ་གཟིམ། མུན་པའི་རྣ་བ་མེད། སྐར་མའི་ཁྱུ་ཚོགས་ལྟར། མཚན་ནུབ་ཀྱི་མཆོད་མེ་ཁོ་ནས་ཁྱེད་ཉིད་སྐྱེལ་མ་བྱེད། ལོ་རབས་དེ་དག་ལ། བོད་ཡུལ་མནར་གཅོད་ཀྱི་ཚ་རླབས་འཕྱུར། རང་དབང་གི་མཁའ་དབྱིངས་མེད། འདྲ་མཉམ་གྱི་ཐོབ་ཐང་བྲལ། དྲང་བདེན་གྱི་ལམ་བུ་སྟོང་བའི་ལྷ་སའི་མཚན་གཞུང་དེ་ལ། ཁྱེད་གཅིག་པུ་མུན་པ་སྟུག་པོ་གས་ཆག་བཏང་། ཁྱེད་ཀྱི་ལུས་ངག་ཡིད་གསུམ་འོད་ལ་དྲོངས། འོད་ཀྱིས་ཁྱེད་ལ་འཁྱུད་བཞིན། ཁྱེད་ཉིད་འོད་དང་ལྷན་དུ་སིམ། ཁྱེད་ཀྱི་འོད་སྣང་རི་བོ་གྲུ་འཛིན་གྱི་བརྡ་ཁྱབ་ནས་ཡལ། ཁྱེད་ཀྱི་སྙིང་སྟོབས་པོ་ཏ་ལ་ཡི་མདུན་ཐང་ལ་ཐིམ། ཁྱེད་ཀྱི་མཚན་སྐད་རི་བོ་ཧི་མ་ལ་ཡི་ཕར་ཚུར་རྒྱུག་བཞིན། ཆོལ་གསུམ་གཉིད་ལས་དཀྲོགས། འོན་ཀྱང་། མཚན་གཞུང་དེར་ཁྱེད་ཉིད་སྐྱེལ་མ་བྱེད་མཁན་ནི། གཙུག་ལག་ཁང་གི་མཚན་ནུབ་ཁོ་ན་རེད། དེ་རིང་ཆོལ་གསུམ་སྤུན་ཟླས་འགྱོད་བཤགས་ཀྱི་ཁྲོད་ནས། གསོལ་འདེབས་དང་རྗེས་དྲན་མང་པོས་ཁྱེད་ཉིད་སྐྱེལ་མ་བྱས། དཔའ་བོ་ལགས། ཚེ་དབང་ནོར་བུ། ཁྱེད་ཉིད་སླར་ཡང་ཁ་བ་ཚང་གི་སྦྲ་ནག་ཏུ་བཏགས་ཤོག་དེ་ནི་རྩོམ་པ་པོ་སྟོབས་ཀྱིས་བྲིས།